ཨེ་དེ་སྔ་བོད་ལ་ང་ཚོ་འདི་བཤད་སྲོལ་ཡོད་རེད། བོད་ཨེ་ནི་ལྷ་ཆོས་སྐྱོང་སྲུང་མས་སྐྱོབ་བསྡད་ཡོད་རེད། ཨེ་ནི་མཐའ་མི་ཡོང་གི་མ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་ད། ཙོ་ད་དེ། ཆོས་ཀྱི་ད་དད་པ་བྱེད་སྟངས་དེ་མ་ཤེས་པ་བྱས་བྱས། ནང་པའི་ཆོས་ཀྱི་འགྲོ་སྟངས་ངོ་ཐོག་དེ་ལས་རྒྱུ་འབྲས་ཟེར་གྱི་ཡོད་རེད་མ་གཏོགས། སྨོན་ལམ་བརྒྱབ་ནས་འགྲོ་གི་རེད་ཟེར་ནས་ཟེར་གྱི་ཡོད་མ་རེད། ཡིན་ནའི་ད་ང་ཚོ་ཆོས་ཡག་པོ་ཅིག་མ་ཤེས་པ་བྱས་ཨེ་ནི་སྨོན་ལམ་བརྒྱབ་བྱས། གསོལ་བ་སྨོན་ལམ་བཏབ་ནས་ད་གས་ད་ཅིག་འགྲིག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཅིག་འཛམ་བུ་གླིང་གི་འགྱུར་བ་ལ་གཞིགས་པ་ཅིག་ང་ཚོ་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཡ་དེ་ང་ཚོ་མ་བྱུང་བ་རེད། དེ་ཡིན་དེ་མ་ཤེས་པའི་སྐྱོན་རེད། དེང་དུས་ཀྱི་ཤེས་ཡོན་མེད་པ་ཡིན་ཙང་སྐྱོན་དེ་ལྷག་པ་རེད། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་སླེབས་ནས་59ཟླ་བ་4པ་ལ་ཡ་མ་སུ་རི་ལ་སླེབས་སོང་། 59ནས་ལོ་གཅིག་ནང་ཚུད་60ཐམ་པའི་དཔྱིད་ཀ་ཙམ་རེད། ད་དབྱར་སྟོད་དཔྱིད་ཀ་ཙམ་ལ་ཡ་ང་ཚོ་མ་སུ་རི་ལ་ཡ་སློབ་གྲྭ་དང་པོ་དེ་བཙུགས་པ་རེད། དེ་དུས་ང་ཚོ་དགོན་པ་རྒྱག་ཡ་ད་དེ་འདྲའི་ང་ཚོ་ག་གེ་འབད་རྩོལ་བྱེད་ཀྱི་ཡོད་མ་རེད། བོད་ནས་ཚུར་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཅིག་མཁས་པ་དགེ་བཤེས་སློབ་གཉེར་དྲག་དྲག་དེ་འདྲ་ཅིག་གིས་1500ཅིག་སྦག་ས་ལ་ཡ་ཚུགས། ཐོག་མར་རྒྱ་གར་གཞུང་གིས་མི་300ཐམ་པའི་འཆར་གཞི་རེད། དེ་ཉུང་དྲགས་ཀྱི་དྲན་ནས་ད་1500བར་དུ་གྲངས་ཚད་དེ་འདྲ་ཞིག་བཟོས་བྱས་བཙུགས་པ་རེད། ད་དེ་ཙམ་མ་གཏོགས་གཞན་ཅིག་དགོན་པ་རྒྱག་ཡ་དང་ཅིག་ལྷ་ཁང་རྒྱག་ཡ་ང་ཚོ་འབད་རྩོལ་ག་གེ་བྱས་ཡོད་མ་རེད། སློབ་གྲྭ་བཙུགས་ཡ་དེ་གལ་ཆེ་ཤོས་བརྩིས་པ་རེད། ས་དེ་འདྲ་ཡིན་དུས་ད་འདས་པའི་ལོ་50རིང་ལ་ཡ་ང་ཚོ་དེང་དུས་ཀྱི་ཤེས་ཡོན་སློབ་གསོ་སྤྲོད་ཡ་དེ་ང་ཚོ་ག་ལ་གང་འཚམ་གྱི་གྲུབ་འབྲས་ཐོན་ཡོད་རེད། ཅིག་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་མི་ཕལ་ཆེར་ད་ཡིག་རྨོངས་ཞེ་དྲག་ཉུང་ཉུང་རེད། མི་རབས་གསར་པ་དེ་དེ་སྔོན་ལ་ཅིག་སློབ་གྲྭ་འཛིན་གྲྭ་ཐོན་མིན་ལ་མ་ལྟོས་པའི་ཅིག་སློབ་གྲྭ་འགྲོ་མྱོང་བ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ས་གནས་ད་ག་ལས་ཨ་འདི་ཁྱེད་རང་ཚོས་ཅིག་ཨ་འདི་ཤེས་ཡོན་སྐོར་ལ་སློབ་གྲྭ་དེ་དེ་བྱས་ནས་ཁྱེད་རང་ཚོ་ཡག་ཐག་ཆོད་འདུག་ད་ད་དུང་ཡིན་ནའི་ཤེས་ཡོན་ཐོག་ལ་ཡ་འཐུས་མ་ཤོར་ཅིག་ཨེ་ནི་མི་རྒན་པ་ཚོའི་ནང་ལ་ཆ་བཞག་ནས་ཅིག་ཡིག་རྨོངས་དེ་ཚོའི་གྲས་ཡི་གེ་བསླབ་ཡག་ཧ་ཅང་གལ་ཆེན་པོ་རེད། ད་དེ་དང་ཆབས་ཅིག་ང་ཚོ་རྒྱ་གར་ལ་ཡ་60ཐམ་པའི་ལོ་ལ་བོད་པའི་སློབ་གྲྭ་བཙུགས་དུས་ཙ་ནས་ཨེ་ནི་དེང་དུས་ཀྱི་ད་ཤེས་ཡོན་རྐྱང་རྐྱང་བསླབ་ཡག་ཡིན་ན། ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཡ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི། ང་ཚོ་ཕྱོགས་གཅིག་ནས་བོད་པ་རེད། ང་ཚོ་བོད་ཡིག་ཡོད་རེད། ཡི་གེ་རླབས་ཆེན་པོ་ཅིག་ཡོད་རེད། ཡི་གེ་རླབས་ཆེན་པོ་དེ་ནང་ལོགས་ལ་ཡ་བཀའ་འགྱུར་བསྟན་འགྱུར་བྱས་ནས་ད་པོ་ཏི་300ལྷག་ཙམ་ཅིག་བོད་ཡིག་ནང་ལ་ཡོད་རེད། དཔེར་ན་ཨ་ད་རྒྱ་གར་གྱི་ལེགས་སྦྱར་སྐད་ཀྱི་ཐོག་ནས་ཕྱི་རྒྱལ་སྐད་ཡིག་གཞན་དག་ལ་བསྒྱུར་བའི་གཙོ་བོ་གཅིག་དེ་རྒྱ་ཡིག་རེད། རྒྱ་ཡིག་ནང་ལ་བསྒྱུར་བཞག་པ་དེ་དང་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་བྱས་ན་བོད་ཡིག་ནང་ལ་བསྒྱུར་དེ་ཞེ་དྲག་སྤུས་དག་ཟེར་འདུག་བ། དེ་མི་མང་པོས་ཟེར་གི་མཁས་པ་མང་པོ་ཅིག་གིས་བོད་ཡིག་ནང་ལ་བསྒྱུར་བཞག་པ་དེ་ལེགས་སྦྱར་སྐད་ཀྱི་དཔེ་དོན་དག་ཏག་ཏག་འགྲོ་བསྡད་མཁན་ཅིག་གིས། ད་དུང་ལེགས་སྦྱར་སྐད་ནང་ལ་ཡ་གོ་བ་ཆགས་མ་ཐུབ་པ་དེ་ཚོའི་གྲས་དེ་བོད་ཡིག་ནང་ནས་ཚུར་གོ་བ་ལེན་ཡ་ལ་ཡ་ཞེ་པོ་ཅིག་ཕན་ཐོགས་འདུག་ཟེར་ནས་བོད་ཡིག་གི་སྔར་གྱི་ལོ་ཙཱ་བ་དེ་དེ་བསྔགས་བརྗོད་བྱ་ཞིག་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་སོ་སོ་ད་ཡི་གེ་ཅིག་ཡོད་རེད། ཡི་གེ་ཕྱུག་ཐག་ཆོད་ཅིག་ཡོད་རེད། གང་ལྟར་དངོས་ཡོད་གནས་ཚུལ་ལས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་སངས་རྒྱས་པའི་ད་ཆོས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་གཅིག་གིས་འགྲེལ་བཤད་རྒྱག་དགོས་བྱུང་ན་བོད་ཡིག་ཡག་ཤོས་ཆགས་བསྡད་ཡོད་རེད། ལེགས་སྦྱར་སྐད་ནི་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས། སྤྱི་ཡོངས་ཀྱིས་བེད་སྤྱོད་བྱ་ཡོད་མ་རེད། རྫོགས་ཚར་རེད་ད། ད་མི་མང་སྤྱི་བྱིངས་ཀྱིས་བེད་སྤྱོད་བྱ་ཡོད་བསྡད་པའི་སྐད་ཡིག་གསོན་པ་གཅིག་ནང་ནས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཆ་ཚང་བ་གཅིག་གི་འགྲེལ་བཤད་གོ་བ་གཏིང་ཕྱིན་པ་ཞིག་རྒྱབ་ཐུབ་ཡ་དེ་བོད་ཡིག་གཅིག་པོ་ཆགས་ཤག་འདི་ང་ཚོ་བོད་པའི་གཟི་བརྗིད་རེད། ད་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་སངས་རྒྱས་པའི་ཆོས་ལ་ཡ་ཞབས་འདེགས་ག་ཚོད་ཅིག་བསྒྲུབས་འདུག་ག་སྤོབས་པ་སྐྱེ་ཡ་རུ་ཅིག་དེ་ཏན་ཏན་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་ཡིག་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ དེང་དུས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་ནས་བོད་པའི་ཤེས་ཡོན་དེ་ཡི་དེ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཀྱི་འདུག་ཟེར་ནས་དེ་དུས་པཎྜི་ཏ་ནེ་རུ་བཞུགས་པའི་སྐབས་རེད། པཎྜི་ཏ་ནེ་རུ་ལ་ཡ་གོ་བསྡུར་ཞུས། བཀའ་སློབ་ཞུས་བྱས་ནས་པཎྜི་ཏ་ནེ་རུས་རྒྱབ་སྐྱོར་ཆ་ཚང་གནང་བྱས། ཨེ་ནང་དུ་དབུས་སོ་སའི་ཊི་ཟེར། ཞྭ་མོ་མེད་པའི་ཞྭ་མོ་མེད་པའི་ཞྭ་མོ་གོན། དེ་འདྲ་མ་རེད། དེ་མ་ཤ་ན་ཕུ་ཐུང་ནང་མ་ཕུ་ཐུང་མགོ་ལ་འདུག་ཤོག་ད། ཏུ་ཞི་ད་ལེ། ལག་པ་གཡས་པའི་ཕུ་ཐུང་མ་པི་ད་ལེ། ཝེ། ལག་པ་གཡོན་མ་རེད་མ་རེད་ལག་པ་གཡས་པ། མི་གཡོན་ལ་ཟ་རུ་ཡིན་པའི་བཟོ་ཞིག་འདུག་བ། འོ་དེ་ད་དུ་འདུག་ཅི་ད། འོ་ད་འདི་ཕུ་ཐུང་མགོ་ལ། དཔུང་པའི་སྒང་ནས་ཡ། ཨོ་འདུག་སེ་ད། འོ་ན་དེ་ཨ་ད་ཟློས་གར་འཁྲབ་མཁན་གྱི་ཞྭ་མོ་པགས་ཚག་ཅིག་གཡོག་གི། ཨ་ལ་འདུག་སེ་བས་ཁྱེད་ཚོ་ཉི་མའི་ཚེ་ནི་ཡག་པོ་ཡོད་མ་རེད་ཝེ། ཁྱེད་ཚོ་དགེ་འདུན་པ་ཚོ་གཟན་མགོ་ལ་གོན་ཝེ། གཟན་མགོ་ལ་གོན་ཞིག་གྲིབ་ནག་བསྡད་དུས་ནི་འཁྱག་གི། ཉི་མའི་དཀྱིལ་ནི་ཚིག་གི། བྱས་ཙང་བ་དེ་འདྲ་ཡིན་དུས་ཨེ་ནི། ང་ཚོ་བོད་པའི་སློབ་གྲྭའི་ཆེད་དུ་སོ་སའི་ཊི་ཟུར་དུ་ཅིག་ཚུགས། དང་པོ་ཚུགས་པའི་ཁ་ཐུག་ལ་ཡ། ནང་སྲིད་མ་ནང་སྲིད་རུ་རྒྱ་གར་དབུས་གཞུང་གི་ཤེས་རིག་བློན་ཆེན་ཤྲི་མ་ལི་ཟེར་ཡ་དེ། དེ་ཨེ་ནི་ག་སོག་རེད་པས་དེ་ཆེར་མེན་གནང་བྱས་ཚོགས་པ་དེ་བཙུགས་པ་རེད། བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོ་ཡང་དེང་དུས་ཀྱི་ཤེས་ཡོན་དང་མཉམ་དུ་ལ་ཡ་སོ་སོའི་བོད་ཡིག་དང་ཨ་ནི་བོད་ཡིག་ནང་ལ་ཡོད་བསྡད་པའི་ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ཅིག་བཟང་པོའི་ཡོན་ཏན་དེ་ཡི་དེ་ངེས་པར་དུ་བསླབ་དགོས་ཡ་ཅིག་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དབྱིན་ཇིའི་ཡི་གེའི་ཐོག་ནས་བེད་BA MA ཨེ་ནི་བེད་ཅིག་ཌོག་ཊར་གྱི་བེད་ལག་འཁྱེར་ཐོབ་པ་ཡིན་པ་ཡིན་ནའི་བོད་ཡིག་མ་ཤེས་ན་བོད་པ་ཕྱེད་ཀའི་བཟོ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཡིག་ཤེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདིའི་ཐོག་ལ། བོད་ཀྱི་ཆོས་ནང་ཆོས་འདི་སློབ་སྦྱོང་བྱེད་ཡ་དེ་ངས་ད་རང་ཞོགས་ཀས་ལབ་པ་ནང་བཞིན་རེད། ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། སྔ་མོ་བོད་ལ་ཡ་མཆོད་གནས་རུ་གཅིག་ཡོད་ཡིན་པ་རེད། དེ་བླ་མའི་བཟོ་འདྲ་མཆོད་གནས་ཀྱི་བཟོ་འདྲ་ཞིག་ཡོད་མིན་འགྲོ། དེ་ཡང་མི་གཅིག་ཨེ་ནི་བཀའ་འདྲི་ཞུས་པ་རེད། སངས་རྒྱས་ཟེར་མཁན་དེ་ག་པར་ཡོད་རེད་ཞུས་པ་རེད། ཁོ་རང་ལ་ཞེ་དྲག་གསུང་ཡག་ཟེར་མེད་པ་འདྲ་འདུག་ག་ཨེ་ནི། སངས་རྒྱས་ཟེར་ཡ་དེ། གནམ་དེ་གུང་ལ་ཡར་འདུག་མཛུབ་གུ་བཙུགས་བྱས། མི་མངོན་ནམ་མཁའི་དབྱིངས་ཤིག་ལ། ཤེལ་གྱི་ཁང་པའི་ནང་ལ་འོད་ཟེར་རེ་བཞུགས་ཡོད་རེད་ཟེར། ག་འདྲ་ཞིག་འདུག་ག་བྱས་ཙང་ག་སུས་ཐེ། འོ་དེ་ལག་པ་ཡོང་དགོས་ཀྱི། ཡ། ཁ་སང་ང་དེ་ནས་ཡང་དེའི་ཕྱིན་པ་ཡ་ད། དེ་གར་ཞ། གར་ཞ་ངོ་དེ་ནས་ཡང་ཅིག་ཕྱིན་པ་རེད། ཁ་སང་ཤོག་ཟེར་ཞིག་ང་ཕྱིན་པ་ཡིན་གི། ཨ་ནི། གར་ཞའི་ཡུལ་པ་དེ་འདྲའི་ཁོ་ཚོ་ས་ཆ་གཅིག་ལ་ང་ཚོ་ཉིན་གུང་ཁ་ལག་ཟས་ཁྱུག་ཙམ་མོ་ཊ་བཀག་བྱས་དེ་ཡུལ་པ། ཁོ་ཚོ་དེ་ང་ཐུག་ག་སླེབས་ཤག་དགའ་རོགས་བྱས་དེ་ཡོང་དེ་ཤག་ཁོ་རང་ཚོ་བག་ལེབ་རུ་དེ་འདྲ་ད་གཅིག་ཨ་ནི་ཚལ་རུ་དེ་འདྲ་བྱས་ཤག་འཁྱེར་ཤག་ཡུལ་པ་ཚོས། ང་ཚོ་དེ་ཉིན་གུང་ཁ་ལག་ཟས་བྱས་ཨ་ནི་ང་ཡུལ་པ་ཚོ་ཅིག་ཐུག་བྱས་སྐད་ཆ་ཏོག་བཤད། ཨ་ནི། ང་ཚོ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཟེར་གི་རེད་ལབ་ཡིན། ཨ་ནི། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་དེ། ཨ་ནི་ང་ཚོ་སངས་རྒྱས་པའི་ཆོས་རེད་ཟེར། འོ་ན་སངས་རྒྱས་ཟེར་དེ་ག་འདྲ་ཞིག་ཡོད་རེད། ཨ་ནི་སངས་རྒྱས་དང་God ཟེར་ཚོ་གཅིག་པ་རེད། ག་འདྲ་རེད་བྱས་པ་ནི་གཅིག་པ་རེད་ཟེར། གཅིག་མི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་དེ་སློབ་སྦྱོང་ཏོག་ཙམ་བྱས་ན་མ་གཏོགས། སྐྱབས་སུ་མཆི་ཟེར་ནས་སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་སྐྱབས་སུ་མཆི་ཟེར་ལབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ཁ་སང་ལག་ནོར་ལ་ཡ། ཡང་མི་དགེ་དེ། དེ་བཞིན་དུ་ཆོས་ཚོགས་ཤིག་བྱས། ཨ་ནི་ཁོ་ཚོ་མི་དགེ་གཅིག་འཛམ་བུ་གླིང་གི་རྒྱལ་སྤྱིའི་ཁྲིམས་ཀྱི་མཁས་པ་དེ་འདྲའི་རྒྱལ་ཁབ་མང་པོ་ཞེ་དྲག་སླེབས་ཤག་མི་དགེ་ཚོགས་འདུ་ཆེན་མོ་ཞིག་ཚོགས་སོང་། ཆེ་བ་མི་དགེ་ད་ནང་པའི་ཆོས་ཚོགས་ཅིག་འདུག་བྱས་ནས། ནང་པའི་ཆོས་ཚོགས་དེ་ཚོགས་འདུ་ཚར་བའི་ཉིན་མོ་དེ་ཁོ་ཚོའི་ནང་པའི་ཅིག་དུག་ལོག་སེར་པོ་གོན་བསྡད་མཁན་སློབ་ཕྲུག་དེ་འདྲས་དེ་དགའ་བསུ་ཞུས་བྱས་དེ་བང་རུ་བསྒྲིགས་བྱས་བསྡད་ཤག་ངས་སྤུ་གུ་གཅིག་ལ་ཡ་ཨ་ནི། ཁོ་རང་ཚོ་ཁ་ནས་འདི་ཟེར་གི། བུདྡྷཾ་སརණཾ་གச்ச྄་མི། དྷརྨཾ་སརණཾ་གச்ச྄་མི། སངྒྷཾ་སརණཾ་གச்ச྄་མི་ཟེར་ཏེ་སྐྱོར་གི། ཨ་ནི་བུདྡྷ་ག་རེ་ཟེར་ལབ་ཡིན། ཤེས་མིན་ས། བྱས་ཙང་འོ་དེ་འདྲ་ཡིན་དུས་ང་རང་ཚོའི་ནང་པའི་ཆོས། ངས་ད་རང་ཞོགས་ཀས་འགྲེལ་བཤད་རོབ་རོབ་ཙམ་རྒྱག་ཡ་དེ། སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ག་འདྲ་ཅིག་ཡིན་པ། ནང་པའི་ཆོས་དང་ཆོས་ལུགས་གཞན་དག་མི་འདྲ་བའི་ཁྱད་པར་ག་འདྲ་ཡོད་པ། མི་འདྲ་བ་ཡོད་པ་ཙམ་གྱིས་ཧ་ལས་ཡ་གང་ཡང་ཡོད་མ་རེད། མུ་སྟེགས་པའི་ཆོས་ནང་པ་དང་མི་འདྲ་ཆགས་བསྡད་ཡོད་རེད། མི་འདྲ་བ་ཡོད་པ་ཙམ་གྱིས་ཧ་ལས་ཡ་གང་ཡང་མི་འདུག་ད་མི་འདྲ་བ་ཡོད་པ་དེ་དེ་ལ་ཡ་ད་རྒྱུ་མཚན་ག་འདྲ་ག་འདྲ་འདུག་ག་བརྟག་དཔྱད་བྱས་ན་ག་འདྲ་ག་འདྲ་བྱེད་ཡ་འདུག་ག་ད་འདི་ད་བསམ་བློ་བཏང་དགོས་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས། བཅོམ་ལྡན་འདས་རང་ཉིད་ཀྱིས་ངའི་རྗེས་འབྲང་ཨེ་ནི་དགེ་སློང་དང་གཅིག་ཨེ་ནི་ཁྱིམ་པ་ཚོས་བཅོམ་ལྡན་འདས་རང་ཉིད་ཀྱིས་བཀའ་གནང་བཞག་པ་དེ་ཡིད་ཆེས་བྱས་བྱས་ཁས་བླང་ཡ་ཡོད་མ་རེད། ཁས་བླང་ཡ་མ་བྱེད། ངས་གསུངས་བཞག་པ་དེ་ཁྱེད་རང་ཚོས་བརྟག་དཔྱད་བྱེད། ཉམས་ཞིབ་བྱེད། བརྟག་དཔྱད་བྱེད། ཨེ་ནི་རྒྱུ་མཚན་ལྡན་པ་ཅིག་དང་ར་འཕྲོད་པ་ཞིག་འདུག་ན་ཨེ་ནི་ཁས་ལེན་བྱེད་ཟེར་ནས་བཅོམ་ལྡན་འདས་དེ་ཚོ་གསུངས་འདུག་ག་ད་ངས་ཡང་ད་ངོ་ཤེས་པ་ཅིག་ཡོད། ད་ལྟ་དགེ་བཤེས་རེད། ཨིང་ལན་ལ་ཡ་དབྱིན་ཇི་ཡར་རྒྱས་གཏོང་ཡ་ལ་ཡ་ཨིང་ལན་ལ་ངས་བཏང་བ་རེད། ཨོ་བོད་པའི་ཀེམ་བྷྲིཇ་ཡིན་ན་ཨོག་སི་ཕོར་ཡིན་ན་ཅིག་ལ་ཡ་བོད་པའི་དབྱིན་ཇི་ཏོག་ཙམ་ཡར་རྒྱས་བཏང་ཅིག་ཏོག་ཙམ་བསྡད་པ་རེད། ཨོ་དེ་དུས་བོད་ཨ་འདྲ་དགེ་རྒན་དེ་འདྲ་མཉམ་དུ་སྐད་ཆ་བྱུང་ཤག་ཨོ་དེ་ལབ་ཡིན་ས། བཅོམ་ལྡན་འདས་ཀྱིས་དེ་འདྲ་བཀའ་གནང་ཡོད་རེད། ལོས་ཙང་ནས་ཚིགས་བཅད་དེ་མ་ག་ཚོད་རེད། དབྱིན་ཇི་ནང་བསྒྱུར་བྱས་མར་ལབ་དུས་ཙང་ནས་དབྱིན་ཇི་དེ་གི་དགེ་རྒན་དེ་གི་པྲོ་ཕེ་སར་དེ་གི་ཨོ་དེ་ཨ་ནི་སངས་རྒྱས་ཀྱི་གསུང་སྟངས་དེ་ཚན་རིག་པ་དང་གཅིག་པ་རེད་འདུག་བ། ཡིད་ཆེས་མ་བྱེད། བརྟག་དཔྱད་བྱེད་ཟེར་ནས་གསུངས་འདུག་བ། དེ་ཚན་རིག་པ་དང་གཅིག་པ་རེད་ཤག་ནམ་སང་འདི་ཟེར་གྱི་འདུག་ས། འདི་བདེན་པ་རེད་ཤག་ད་འདས་པའི་ལོ་30་ལྷག་ཙམ་རིང་ལ་ཡ། ངས་དེ་ཚན་རིག་པ་ཐུག་ནས་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡ་དེ་འདྲའི་ད་ཧ་ལམ་ཅིག་ལོ་ལྟར་སོར་བྱེད་བསྡད་ཀྱི་ཡོད་རེད། ལུང་པ་འདྲ་མི་འདྲ་ལ་ཡ། ད་ནི་ཉེ་ཆར་ལྡི་ལིར་བྱས་པ་ཡིན། ད་སང་ཉིན་གནངས་རེ་ག་རེ་ད་སྒང་ཏོག་ལ་ཡ་ཕ་གིའི་ད་ཚན་རིག་པ་སྐད་གྲགས་ཡོད་པ་ཅིག་ཡ་ཡོང་གི་ཡོད་རེད། ང་ཚོ་དེ་འདྲ་ད་ཡང་བགྲོ་གླེང་བྱ་ཡ་ཅིག་རེད། བྱས་ཙང་ཁོ་ད་ལོ་30་ལྷག་ཅིག་ནང་འདུག་ཟེར་ད་གོ་བསྡུར་བྱ་ཡ་ཅིག་ངས་དེ་ཁྱེད་རང་ཚོ་ལོ་རྒྱུས་ཤིག་ལབ་གི། ཧ་ལམ་ལོ་40འི་གོང་ལ་ཡ། ང་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱེད་ཡ་འབྲེལ་བ་བྱེད་ཡ་ཅིག་བྱེད་འདོད་རུ་ཐོག་མར་ཡོང་པའི་ཁ་ཐུག་ལ་ཡ། ཕྱི་རྒྱལ་གྱི་མི་དེ་འདྲ་ལ་ངས་དེ་འདྲ་འདོད་པ་དེ་འདྲ་ཞིག་འདུག་དེ་འདྲ་བྱེད་ཐུབ་ན་བསམ་དྲན་གྱི་ཟེར་ནས་ལབ་ཡིན། དེ་དུས་ཨ་མི་རི་ཀའི་སྐྱེ་དམན་ཅིག་ཡོད། བོད་པའི་བླ་མ་ཅིག་མཉམ་དུ་ལ་ཞུ་བ་ཆང་ས་བརྒྱབ་ཅིག་སྐྱེ་དམན་ཅིག་ཡོད། ཁོ་ནང་པ་ཡིན་པའི་སྐད་ཆ་རེད། ང་ཡ་འདི་ས། ཨོ་ད་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་དེ། ཉེན་ཁ་ཆེན་པོ་རེད་ད། གཟབ་གཟབ་བྱས་ན་མ་གཏོགས་ཉེན་ཁ་རེད་ད། ཨེ་ནི་ཚན་རིག་ཟེར་ཡ་དེ་ཆོས་གསོད་མཁན་དེ་རེད་ད། Science is killer of religion. དེ་འདྲ་བཤད་སོང་། གཟབ་གཟབ་བྱེད་དགོས་རེད་དེ་འདྲ་ས། ངས་བསམ་བློ་ཞིག་བཏང་པ་ཡིན། ཚན་རིག་གིས་བརྟག་དཔྱད་བྱས་ཞིབ་འཇུག་བྱས་ནས། ར་འཕྲོད་ན་ཁས་བླངས། ཅིག་ར་མ་འཕྲོད་ན་བཏང་སྙོམས་ཅིག་བཞག་བཞག་ཅིག་ཚན་རིག་པ་ཚོའི་འགྲོ་སྟངས་དེ་རེད། སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་དེ་གང་ཡིན་ནའི་བརྟག་དཔྱད་བྱས། བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་བརྟག་དཔྱད་བྱས། བྱས་ནས་མགོན་པོ་ཀླུ་སྒྲུབ་ཟེར་ཡ། དེ་ཚོའི་གྲས་ཀྱིས་བཅོམ་ལྡན་འདས་ཀྱི་བཀའ་རང་ལ་ཡ། ཨོ་ཨེ་ནི་དཔྱད་པ་བྱས་བྱས། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འདི། ཚིག་ག་རེ་ཡོད་པ་ནང་བཞིན་བྱས་ནས་ཁས་བླངས་འགྲིག་འདུག་བཅོམ་ལྡན་འདས་ཀྱི་བཀའ་འདི། ཚིག་འདི་འདྲ་ཞིག་ཡོད་རེད་དེ། འདི་ཁས་བླངས་ན་འགྲིག་གི་མི་འདུག་ ག་རེ་ཟེར་ལབ་ན་རིགས་པས་གནོད་ཡོང་གི། བཅོམ་ལྡན་འདས་ཀྱི་བཀའ་རང་ལ་ཡ། ང་ཚོ་ཆོས་སྐད་བྱས་ན། ཨ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ། ཡང་ན། དྲང་དོན་གྱི་མདོ། ངེས་དོན་གྱི་མདོ་ཟེར་ནས་འདུག་སེ་དབྱེ་བ་ཕྱེ་ཡོང་གི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་མཁས་པ་ཚོས་བསམ་བློ་གཏོང་སྟངས་འདི་དཔྱད་པ་བྱས། བརྟག་དཔྱད་བྱས། ར་འཕྲོད་ན་ཁས་བླངས། ར་མ་འཕྲོད་ན་ཁས་མ་བླངས་བྱས། བྱེད་བསྡད་ཡ་འདི་དང་ཚན་རིག་པས་བརྟག་དཔྱད་བྱས་ནས་ར་འཕྲོད་ན་ཁས་བླངས། ར་མ་འཕྲོད་ན་བཞག་བཞག་བྱས། གཅིག་པ་རེད་ཤག་དེ་ཁྱད་པར་ཁྱོན་ནས་མི་འདུག་བསམ་དྲན་སོང་། དེ་ཉེན་ཁ་ག་གེ་མི་འདུག་བསམ་དྲན་སོང་། ཨ་ནི་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་པ་རེད། ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ནས་ད་ལོ་30་ཕྱིན་པའི་གཞུག་གུ། ད་ཚན་རིག་གི་ཐོག་ཚན་རིག་གི་ནང་པའི་ཆོས་ག་སོགས་རེད་ཕ་གི། ནང་པའི་ཆོས་ད་མི་ཚིག་དམར་པོ་ལབ་པ་ཡིན་ན་ནང་པའི་ཆོས་མ་བིན་སྟོན་ཡག་ཅིག་དེ་ཆོས་འདི་ཁུངས་ཡོད་མ་རེད་ཟེར་ནས་ལབ་ཡག་གི་ཚབ་ལ། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས། ནང་པའི་ཆོས་འདི་འཛམ་བུ་གླིང་འདིའི་སྒང་གི་སྤྱིར་བཏང་གི་ཆོས་ལུགས་གྲས་ལ་བརྩི་གི་མི་འདུག་བ། གང་ཚོ་གསལ་པོ་ཟེར་གི། Buddhism is something different. དཔེ་འདི་བཤད་དེ་གི། ཆོས་ལུགས་གཞན་དག་ངས་ཨ་འདྲ་ཚན་རིག་མཉམ་དུ་ལ་ང་ཚོ་ཚོགས་ཡག་ནང་ལ་ཡ་ཡེ་ཤུའི་ཆོས་པ་ཡག་པོ་དེ་འདྲ་ངས་ངོ་ཤེས་པ་དེ་འདྲ་ཡོད། དེ་འདྲའི་ཁ་ཤས་ཐེངས་མ་ཁ་ཤས་སྐད་བཏང་ཡོད་རེད། ད་ག་ནང་བཞིན་གྱི་འཕགས་པ་གནས་བརྟན་སྡེ་པའི་དགེ་སློང་དེ་འདྲའི་གདན་འདྲེན་ཞུས་ཡོད་རེད། ཚར་ཁ་ཤས་ཤིག་ཨ་ནི་ཡེ་ཤུའི་ཆོས་པ་ཚོས་བཤད་ཡག་ག་གེ་མི་འདུག་པ། ད་ཚན་རིག་མཉམ་དུ་གོ་བསྡུར་བྱེད་པའི་ཁ་ཐུག་ལ། ཨ་ནི་ད་འཕགས་པ་གནས་བརྟན་པའི་སྡེ་པའི་ལུགས་ཀྱི་ཅིག་དགེ་སློང་དེ་འདྲས་ཞིབ་ཞིབ་གསུང་ཡག་ག་མི་འདུག་ང་ཚོ་བོད་ཀྱི་ནང་ཆོས་དཔལ་ནཱ་ལེནྡྲའི་ད་བཀའ་འགྱུར་བསྟན་འགྱུར་ཟེར་དེ་རེད། བསྟན་འགྱུར་པོ་ཏི་200་ཟེར་ནང་གི་ད་དཔེ་ཆ་མང་པོ་ཞེ་པོ་ཅིག་སེམས་ཀྱི་སྐོར། ཨ་ནི་སེམས་ག་འདྲ་ག་འདྲ་ཕར་བཟོ་བཅོས་རྒྱག་དགོས་ཀྱི་ཡོད་མེད། ཨ་ནི་དངོས་པོའི་གནས་ཚུལ་ག་འདྲ་ག་འདྲ་ཡིན་པ། ད་དེ་ཚོའི་གྲས་དེ་ཧ་ལས་པའི་ད་འགྲེལ་བཤད་མང་པོ་བྱས་ཡོད་པ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ཡོང་དུས། ཁོ་ཚོ་དེ་ཆོས་རེད་མི་འདུག་དེ་ཚན་རིག་རང་རེད་ཤག་ཟེར་ནས། ད་དེ་འདྲ་ཞིག་གིས་ཚན་རིག་པ་མང་པོ་ཅིག་གིས་དཔེར་ན་ང་ཆ་བཞག་ན། ཨ་ནི་རྒྱ་གར་ཏཱ་ལའི་བླ་མའི་བསམ་བློ་གཏོང་སྟངས་དེ་དཔེ་ཚན་རིག་པ་རང་རེད་ཤག་ཟེར་ནས་མང་པོས་འདི་ཟེར་གི། དེ་ང་ཚན་རིག་པ་ཞིག་གང་མ་རེད། གང་ལྟར་ང་ཚོའི་བསམ་བློ་གཏོང་སྟངས་དེ་དཔལ་ནཱ་ལེནྡྲའི་མཁས་པ་ཚོས་རྒྱུ་མཚན་ལ་བརྟག་དཔྱད་བྱས་ནས། ཨ་ནི་བླང་དོར་སྐད་ཆ་བཤད་ཡག་དང་། ཅིག་ཡང་དག་པ་དང་ཡང་མ་དག་པ་ཟེར་ཡག་རོ། ཚད་གྲུབ་ཡིན་དང་མིན་ཟེར་ཡག་དེ་ཚོའི་གྲས་དེ་སྐད་ཆ་བཤད་བསྡད་ཡག་དེ། རྒྱུ་མཚན་ཞིག་ལ་བསམ་བཏང་ནས་འགྲོ་བསྡད་ཀྱི་ཡོད་རེད་པ། བསམ་དེ་འདྲ་ཡིན་དུས་མི་འདྲ་ཞིག་འདུག་རྩ་བ་འདི་ཚོའི་གྲས་དེ་སངས་རྒྱས་པའི་ཆོས་ཤེས་པ་ཡིན་ན་དངོས་གནས་ཅིག་སངས་རྒྱས་ཀྱི་ཆོས་ཀྱི་ཞག་རྩི་རུ་ཅིག་དང་སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་རུ་དེ་ང་ཚོ་མཐོང་ཐུབ་ཡག་ཅིག་སློབ་སྦྱོང་བྱས་ན་ཤེས་ཀྱི་རེད་མ་གཏོགས་སློབ་སྦྱོང་མ་བྱས་ན་ཨེ་ནི་ཤེས་ཀྱི་མ་རེད་པ། ད་གིན་ཨ་ནི་ངས་ཟེར་ད་དེ་རེད། ག་རེ་བཤད་ཡ་ད། གྲོང་གསེབ་ཅིག་གི་ཨ་ནི་སངས་རྒྱས་དང་གཽ་ཏམ་གཅིག་པ་རེད་ཟེར་སོགས་དེ་འདྲ་ཆགས་ཡོང་གི་ཡོད་རེད། ངས་ད་གིན་ལབ་པ་ནང་བཞིན་རེད། ཆོས་ལུགས་གཞན་དག་ལ་ང་ཚོ་མཐོང་ཆུང་བྱ་ཡ་ཡོད་མ་རེད། ངེས་པར་དུ་གུས་ཞབས་བྱ་བ་རེད། མི་མང་པོ་ལ་ཕན་གྱི་ཡོད་རེད། མི་མང་པོའི་འདོད་དོན་འགྲུབ་ཀྱི་ཡོད་རེད། མི་མང་པོ་ལ་ཡ་སེམས་ཀྱི་རེ་བ་མ་བརླག་པ་བྱས་ནས་ཞེ་པོ་ཅིག་ཕན་ཐོགས་ཡོང་གི་ཡོད་རེད། ད་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་འགལ་འདུ་བཞག་ཡོད་རེད། ད་གིན་ཡིན། འདི་ལས་ང་མི་གའི་ཡོད་པ་ཞིག་ཁ་ཐུག་དེ། ད་ཨེམ་ཆི། སིག་མགྱོགས་པོ་ཅིག་ད་ཨེམ་ཆི་ཞིག་རེད། ང་དེ། ང་ངོ་ཤེས་པ་ད་ཨེམ་ཆི་ཞིག་ང་དེ་མཁྲིས་པ་གཤག་བཅོས་བྱེད་མཁན་དེ་རེད། མཁྲིས་པ་གཤག་བཅོས་བྱེད་མཁན་གྱི་ཨེམ་ཆི་ཁོ་རང་ངོ་ཤེས་པ་ཞིག་རེད་ཤག་ཨོ་དེ། ང་མཁྲིས་པ་གཤག་བཅོས་བྱེད་མཁན་གྱི་ད་ཨེམ་ཆི་དང་མཉམ་དུ་སླེབས་བྱུང་། ང་ཐུག་བྱས། རྒྱལ་པོ་ལགས་དེ་ཆོས་དད་ཆེན་པོ་ཞེ་པོ་ཅིག་འདུག་ཆོས་དད་ཆེན་པོ། ཨ་ནི་རྒྱལ་པོ་ལགས་ཀྱིས་དཔེ་ལྷག་བསམ་རྣམ་དག་བྱས་ནས། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཡ་འཛམ་བུ་གླིང་འདི་དཀོན་མཆོག་གིས་བཀོད་པ་རེད། ད་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་མི་སྡུག་ཅག་མང་པོ་ཞེ་པོ་ཅིག་འདུག་ཨ་ནི་དཀོན་མཆོག་གིས་ག་འདྲས་བཀོད་པ་ཡིན་ན། དེ་འདྲ་ཟ། ཨ་ནི་ངས་རྩེད་མོ་རྩེས་བྱས། དཀོན་མཆོག་གིས་དམྱལ་བ་བཀོད་པ་རེད། བྱས་ཙང་དམྱལ་བ་འགྲོ་མཁན་ཅིག་དགོས་རེད་པ་ཟེར། བྱས་ཙང་ཀ་མི་ག་ཅུ་མ་ཅུ་ཞིག་ག་དེ་འདྲ་ཨེ་ནི་ད་ཡོད་དགོས་རེད་ཞེས། དཀོན་མཆོག་གིས་དམྱལ་བ་བཀོད་ནས་དམྱལ་བ་བཟོས་བྱས་ཨེ་ནི་སྟོང་པ་བཞག་བཞག་འགྲིག་མ་རེད་པ་ད། ངས་དེ་འདྲ་ཟེར་ལབ་ཡིན། མི་ནང་ཚང་རེད་ཨེ་ངས་རྩེད་མོ་ཡིན། ཙང་འགལ་འདུ་བཞག་འདུག་པ། ད་ངས་ཡང་ཆོས་ལུགས་གཞན་དག་ལ་མཐོང་ཆུང་བྱས་མ་རེད་ད། ད་ཁྱེད་རང་ཚང་མ་ལོ་ང་ཚོ་ད་སངས་རྒྱས་པའི་ཆོས་བྱེད་མཁན་ཞིག་རེད། སངས་རྒྱས་པའི་ཆོས་པ་ཞིག་གི་ངོས་ནས་བཤད་པ་ཡིན་ན། སྤྱོད་འཇུག་ནང་ལ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཚད་མ་རྣམ་འགྲེལ་ནང་ལ་གསུངས་ཡོད་རེད། ཨ་ནི་གཞུང་མང་པོའི་ནང་ལ་ཡོད་རེད། བྱས་ཙང་ཀ་ད། འཇིག་རྟེན་བཀོད་པ་པོ་དཀོན་མཆོག་དེ་བརྩེ་བའི་བདག་ཉིད། ནུས་པའི་བདག་ཉིད། མཁྱེན་པའི་བདག་ཉིད་ཟེར་གྱི་ཡོད་རེད། མཁྱེན་པའི་བདག་ཉིད་ཡིན་ཙང་འཛམ་བུ་གླིང་འདི་སྒང་གི་རྙོག་དྲ་འདི་དེ་མཁྱེན་དགོས་རེད་པ་ད། བརྩེ་བའི་བདག་ཉིད་ཡིན་དུས་ཙང་ནས་འཛམ་བུ་གླིང་གི་རྙོག་དྲ་བཟོ་མཁན་མི་དེ་དེ་གང་དྲག་དགོངས་ཡང་བརྩེ་བ་དགོས་རེད་པ། ནུས་པའི་བདག་ཉིད་ཡིན་དུས་དེ་བཀག་ཐུབ་ཀྱི་རེད་པ། God's དཀོན་མཆོག་མཁྱེན་བརྩེ་ནུས་གསུམ་གྱི་བདག་ཉིད་རེད་ཟེར་གི་ཟེར་གི་ལ། དཀོན་མཆོག་གི་རྙོག་དྲ་ཚ་པོ་ཞེ་པོ་ཅིག་བཟོས་འཛམ་བུ་གླིང་། ད་དེའི་ནང་ལ་ཡ་ཨེ་ནི་ད་དཀོན་མཆོག་རང་ལ་བའི་གསོལ་བ་བཏབ་མཁན་བའི་ས་ཡ་མང་པོ་ཡོད་རེད་དེ། སྨོན་ལམ་རྒྱབ་མཁན་ཡོང་ཡག་སྐྱེ་མི་འདུག་པ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་རྒྱབ་སྟངས་འདི་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། རྒྱུ་རྐྱེན་གྱི་ནང་ལ་ཨེ་ནི་ང་རང་ཚོའི་སེམས་ལྡན་གྱི་གང་ཟག་ཅིག་གི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་གསར་པ་ཅིག་གྲུབ་ཡོང་དུས་དེའི་མིང་ལ་ལས་ཟེར་ལབ་པ་རེད། བྱས་ཙང་བ་དེ་འདྲ་ཡིན་དུས་སངས་རྒྱས་པའི་འགྲེལ་བཤད་དེ་ཞེ་པོ་ཅིག་གི་འགྲེལ་བཤད་རྒྱག་ཤེས་འདུག་ཨ་ནི་འཛམ་བུ་གླིང་འདི་འབྱུང་བ་ལྔ། འབྱུང་བ་ལྔ་ལས་ད་བྱུང་བསྡད་པ་ཅིག་གིས་ང་ཚོ་བཤད་བསྡད་ཀྱི་ཡོད་རེད། ཚན་རིག་པས་བཤད་ཡག་དེ་ངས་ད་རང་ཞོགས་ཀས་རབ་ཚུར་ལབ་ཡིན་པ། Darwinian theory དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཧ་ལས་པ་རེད་ཤག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ལབ་དུས། ནུབ་ཕྱོགས་པའི་མཁས་པ་ཁ་ཤས་ཀྱིས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དབྱིན་ཇིའི་ཚིག་ལ་religion ཟེར་ཡ་དེ་མ་རེད། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་religion ཟེར་ཡ་དེ་རེད་མི་འདུག་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་science of mind། སེམས་ཀྱི་ཚན་རིག་རེད་ཤག་དེ་འདྲ་བཤད་ཀྱི་འདུག་པ། ད་དེ་རིང་ཁ་སང་ཨ་མི་རི་ཀའི་ནང་ལ་ཡ། ངས་ཤེས་པ་བྱས་ན་university ཆེ་ཁག་ཅིག་གསུམ། Wisconsin University གཅིག་བྱས། Stanford University གཉིས་བྱས། དེ་ནས་Emory University། University གསུམ་པོ་དེ་ནང་ལོགས་ལ་ཡ། ད་ཆེད་མངགས་ད་program། ནང་ཆོས་ཀྱི་ཐོག་ནས་ཅིག་མིའི་སེམས་ལ་སྦྱོང་བརྡར་ག་འདྲ་སྤྲད་དགོས་ཀྱི་ཡོད་མེད། མིའི་སེམས་ལ་སྦྱོང་བརྡར་སྤྲད་ན་ཀླད་པ་འགྱུར་བ་ག་འདྲ་འགྲོ་གི་ཡོད་མེད། དེས་མིའི་མི་ཚེ་ནང་ལ་འགྱུར་བ་ག་འདྲ་འགྲོ་ཐུབ་ཀྱི་ཡོད་མེད་དེའི་དེ་ཞིབ་འཇུག་བྱེད་མཁན་གྱི་ད་program ཅིག་བཟོས་བྱས། Research work University གསུམ་པོ་དེ་ནང་ལ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཚོའི་ནང་གི་ཚན་རིག་པ་མང་པོ་ཅིག་ངས་ངོ་ཤེས། ཁོ་ཚོ་གྲས་ཀྱི་ཞེ་པོ་ཅིག་གི་དགའ་པོ་ཅིག་འདུག་བ། ཙང་དེ་འདྲ་ཡིན་དུས་ངས་ནང་པའི་ཆོས་དེ་དུམ་བུ་གསུམ་ལ་བགོས་བསྡད་ཀྱི་ཡོད། ནང་པའི་ཆོས་ནས་གསུངས་པའི་ཚན་རིག་སྡེ་ཚན་གཅིག་ནང་པའི་ཆོས་ནས་གསུངས་པའི་ལྟ་གྲུབ་སྡེ་ཚན་གཅིག་དེ་ནས་ཚན་རིག་དང་ལྟ་གྲུབ་དེ་ད་ཚན་རིག་གི་ཐོག་ནས་ལྟ་གྲུབ་དེ་སླེབས་ཡོང་གི་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་ཆོས་ཀྱི་བླང་དོར་སྐད་ཆ་སླེབས་ཡོང་གི་ཡོད་རེད། ད་གཞི་རྩའི་ནང་པའི་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་ཡོང་། ལྟ་གྲུབ་དེ་དངོས་ཡོད་གནས་ཚུལ་ཐོག་ནས་ཡོང་བསྡད་ཡ་ཅིག་ད་དེ་འདྲ་ཡིན་དུས་ཙང་ནས། ནང་པའི་གཞུང་ནང་ལོགས་ལ་ཚན་རིག་ཐོན་བསྡད་ཡག་པོ་གནས་ཚུལ་དེ་རེད། ད་ཡིན་ནའི་དུམ་བུ་གསུམ་ཕྱེ་ཆོག་གི་འདུག་བ། ཚན་རིག་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཆོས་ཀྱི་སྡེ་ཚན་གཅིག་ང་ཚོ་ཚན་རིག་མཉམ་དུ་སྐད་ཆ་བཤད་ཙང་ནས་ཚན་རིག་དེ་ཐོན་ཡོང་གི་ཡོད་རེད། Modern Science ལབ་ན་ནུབ་ཕྱོགས་པའི་ད་Modern Science ལབ་པ་ཡིན་ན་དངོས་ཁམས་རིག་པ་གཙོ་བོ་རེད་ཤག་དངོས་པོའི་རྡུལ་ཕྲ་རབ་ཀྱི་རྣམ་གཞག་དེ་ཚོའི་གྲས་དེ་གཙོ་བོ་རེད། སེམས་ཁམས་རིག་པའི་སྐོར་དེ་ཞེ་དྲག་ད་ཚད་དམའ་པོ་རེད་ཤག་ད་གཞི་ནས་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ཚན་རིག་པ་དེང་སང་གི་ཚན་རིག་པ་དང་ནང་པའི་ཚན་རིག་མཉམ་དུ་འདུག་ག་སོགས་རེད། གོ་བསྡུར་བྱས་ཡོང་དུས་ཙང་ནས་ནང་པ་ལས། དངོས་ཁམས་རིག་པའི་གནས་ཚུལ་ཞིབ་ཞིབ་ཕྲ་བ་མ་གཞི་ནང་པའི་གཞུང་ནང་ལ་གསུངས་ཡོད་རེད་དེ། དེ་ལས་ཀྱང་གསལ་བ་དང་ཞིབ་ཚགས་ཡོད་བསྡད་པ་དེ་ཡིན་ཏེ་ང་ཚོས་ཚུར་ལབ། ཚན་རིག་པ་ལ་ཡ་ནུབ་ཕྱོགས་པའི་ཚན་རིག་པ་ལ་ཕར་ནང་པའི་ཆོས་ཀྱི་ནང་ནས་སེམས་ཀྱི་སྐོར་emotion ཟེར་ཡག་གི་ཅིག་རྣམ་རྟོག་འདྲ་མི་འདྲ་དེ་ཚོའི་སྐོར་དེ་དེ་ཡང་ཕར་སློབ་སྦྱོང་སྤྲད་ཡག་ཟུང་འབྲེལ་བྱས་ཡོང་དུས་སྤྱི་ནས་མིའི་ཤེས་ཚད་ཡར་རྒྱས་འགྲོ་ཡག་དང་science ཁོ་རང་ཡར་རྒྱས་འགྲོ་ཡག་ལ་ཞེ་དྲག་ཕན་ཐོགས་ཡོད་བསྡད་པ་ཅིག་རེད་ཤག་ཆོས་སྐོར་ལ་གོ་བསྡུར་ག་གེ་བྱེད་དགོས་མ་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ངས་འདི་ད་ག་ས་ཁྱེད་རང་ཚོ་ཞུ་ཡག་དེ། བོད་ཀྱི་སྤྱིར་སངས་རྒྱས་ཀྱི་ཆོས། ཡང་སྒོས་བོད་ལ་ཡོད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ཆོས་དེ་ཚན་རིག་དང་མཉམ་དུ་ལ་འགྲོ་ཐུབ་ཡག་ཡིན་པ་དེ་གསལ་པོ་ཞིག་རེད། ཨོ་དེ་ཁྱེད་རང་ཚོ་ཅིག་ཤེས་པ་ཡིན་ན། ཨོ་ང་རང་ཚོ་དད་པ་བྱེད་སའི་ཆོས་དེ་འདྲ་འདྲའི་ནང་ནས་མི་འདྲ་ཡིན་པ་ཅིག་ཁྱེད་རང་ཚོས་གོ་བ་ཅིག་སླེབས་པ་ཡིན་ན། ད་ཁྱད་པར་ཡོད་རེད་བསམ་དྲན་སོང་། ཤེས་སོང་ཨ། གཞན་ཆོས་གཅིག་པ་རེད་ད། ཕ་སི་ཡེ་ཤུའི་ལྷ་ཁང་གཅིག་ཚུར་སི་ནང་པའི་ལྷ་ཁང་གཅིག་ཚུར་སི་ཧིན་དུའི་ལྷ་ཁང་གཅིག་ཁ་ཆེའི་ལྷ་ཁང་གཅིག་ད་གཅིག་པའི་བཟོ་འདྲ་ཞིག་སྐྱབས་སུ་མཆི་བསམ་པ་ཞིག་བསྡད་བསྡད་པ་ཡིན་ན་ནོར་འཁྲུལ་རེད། འདང་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ཤེས་པ་བྱེད་དགོས།